ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་འདི་ངས་ཅིག་2026་ག་ཅིག་བརྙན་ཐུང་དང་པོ་དེ་ཆགས་ཀྱི་འདུག་ང་དེ་རིང་གུང་སེང་ར་ང་ཚོ་དགོན་པར་ཅིག་འགྲོ་འདོད་ཡོད། ལོ་གསར་བ་འགོ་འཛུགས་དུས་ཡང་དགོན་པ་ནས་འགོ་འཛུགས་ན་ཡག་པོ་འགྲོ་མཐོང་ཟེར་ཡ། མི་ཡོད་མང་པོ་འདུག་བས་དགོན་པ་ལ། ལོག་ཅེར་རྒྱག་གོ་སྟོན་སྟོན་བྱེད་གོ། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། མི་ཆགས་སྡང་མེད་དེ་ཉིད་ཀྱི་ཐབས་ཤེས་དངོས་ནས་ཆེ་ཡིན། ཉིན་མཚན་མེད་པར་དཀའ་ལས་རྒྱག་ངེས་མཐོང་དུས། ངའི་སེམས་ཡང་བསྐྱར། གཅིག་བྱས་ན་ནོར་བུ་ཡུལ་དུ་ཁྱོད་རང་འདང་མ་ཤེས། འུག་པ་ལག་སྟོང་ན་ཤི་ས་ཆ་མེད་ས་ཚེ། རྒྱུན་རིང་རྗེས་ལ་ལྟ་ས་ཡང་བསྐྱར་མཐོང་དུས། ངའི་སེམས་ཡང་བསྐྱར། ངའི་སེམས་ཡང་བསྐྱར་ཤོར། གང་གི་དཀྱིལ་ལ་ངའི་སེམས་ཡང་བསྐྱར་ཤོར། ས་ཆ་འདི་ལ་གོམ་པ་བདུན་པོ་ནས་ང་ནི་འཇིག་རྟེན་འདི་ན་འཚོ་བྱེད་སོང་། དེ་ཚེ་སྐྱེ་བ་ཁྱོད་ལ་ཕྱག་འཚལ་ལོ། གནམ་ལོ་ཟླ་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་གདའ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཁྱོད་ཉིད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་ཀ་དག་སྣ་དག་ཅི་བས་བསླབ་ཐུབ་པས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཚང་མ་ལོ་ད་ང་དགོན་པ་ནང་ལོགས་མཇལ་ཚར་ཡིན། ཐེངས་མ་དང་པོ་མཇལ་ཡིན་ནང་ལོགས་ལ་ཡ། ཨ་ནི་འཕྲིན་བཅོལ་བཏང་། མཆོད་མེ་ཕུལ། ཞལ་འདོན་སྐྱོར། ཚང་མ་བྱས་ཚར་ཡིན། ད་ང་ལོག་འགྲོ་ཡ་ཡིན། དེ་རིང་ཡ་ནིའུ་ཡར་ར་འོ་དེ་ཡིན་ན་གང་ཤ། མི་ཡོད་མང་པོ་སླེབས་ཤག་ནམ་རྒྱུན་སླེབས་ཀྱི་རེད་ཡ། ང་ད་ནམ་རྒྱུན་སླེབས་མེད་ཡ། དེ་རིང་ད་ཞོགས་པ་ཐེངས་མ་དང་པོ་འགྲོ་སླེབས་ཡིན་ར། ནམ་རྒྱུན་དགོང་དག་འོག་འགྲོ་སླེབས་ཡ་ཡ། མི་མང་པོ་འདུག་ད་དེ་རིང་ང་ཚོ་ནིའུ་ཡར་ལ་འཆར་གཞི་ལ་ནས་ང་ཚོ་ཀ་ལིམ་པོང་གི་སྨན་རྩིས་ལས་བྱེད་འཛོམས་འཛོམས་བྱས་ཁ་ལག་མཉམ་དུ་ཟ་རེད། ཨ་ནི་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ང་ཚོ་ག་རེ་བྱེད་འདུག་ར། སྟོན་ཡ་རག་ན་སྟོན་དགོས། ཡང་མཇལ་ཁ་ཤས་བདེ་བོ་མེད་ན་ཚ་ར་བོ་དེ་གི། ང་དེ་ལས་དེ་གནམ་གཤིས་དཔེ་ཡག་པོ་འདུག་ད་གནམ་སྔོ་ཐིང་། དེ་བ་ལ་ཉི་མ་ག་ཚོད་ཚ་བོ་ཡིན་ན་ཚ་བ་ཚའི་བྱེད་འོ་དེ་མི་འདུག་སྐྱིད་པོ་བྱེད་འོ་དེ་རེད་ཤག་ད་དེ་རིང་ང་ཚོ་ནིའུ་ཡར་ལ་མོག་མོག་ཟ་ཡ་རེད། ཀ་ལིམ་པོང་སྨན་རྩིས་ལས་བྱེད་ཚང་མ་མཉམ་དུ། དེ་ཤ་མོག་མོག་རེད། ཨ་ནི་ང་ཚོ་དེ་ལ་ཚལ་མོག་མོག་བཟོས་འདུག་རེད། དེ་ཚལ་མོག་མོག་ཡང་ང་ཚོ་ཅིག་ལས་བྱེད་ཁ་ཤས་ཤ་མེད་རེད་འོ་དེ་གི། ང་ད་ཤ་ཡོད་ཡིན། དེ་དེར་བཟོས་འདུག་རེད། Happy New Year! Woohoo! ད་ང་ཚོ་ད་ཟས་རེད། སྒོར་མོ་50་50་ཙེར། ངའི་སེམས་ཡང་བསྐྱར་ཤོར། ཁ་ལག་ཟ་རེད་ང་ཚོ། ད་སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངའི་འགྲམ། ད་སྡུག་ཅག་ཅིག་མ་བྱུང་བར་དུ་བསྟན་མ་བསྡད། སྡུག་ཅག་ཅིག་མ་བཏབ་བར་དུ་ཨེ་འགྱུར་བ་དང་། ཨོ་ཧོ་ང་ཚོ་ཞིག་ལ་མོག་མོག་རེད། ཁྱེད་རང་ནང་བཞིན་མུག་པའི་གཏོང་ནས་བྱེད་སྟངས་བྱེད་མ་ཤེས། ཡིན་ནས་རྒྱུན་རིང་བྱེད་ད་ས་ལ་ངའི་སེམས་ཡང་། གྲོད་ཁོག་རྒྱགས་སོང་། ད་མོག་མོག་རྒྱགས་ཚད་ཟ་ཡིན་པ། ཞིམ་ཚད་དང་ཤ་དེ་ཡོད་ཞིམ་པོ་འདུག་མོག་མོག་ཡོད་ཞིམ་པོ་འདུག་ད་ཞིམ་ཚད་ཤ་ཡོད་པ་དེ་ཞིམ་པོ་འདུག་དེ། རྗེས་མ་སྒོར་གཞས་ཡག་པོ་འཁྲབ་ས་འདྲ། ད་ངས་འདི་རེད། ཕ་སང་། Cheers! Happy New Year! Woohoo! སུ་ས། སུ་ས། བམ་བམ་བམ། སུ་ཟ། རིག་པ་དྲི་མ་དོ། ཀེ་ལེ་ཡ་ཟ་སོ་བརྩོན་འགྲུས་ཟ་སོ་ལེ། ན་ག་ཚོད་འདུག་བརྩོན་འགྲུས་ག་ཚོད་འདུག་དེ་ན་ག་ཚོད། 500་འགྲོ་200་ལ་ས་ཡོད། མ་རེད་200་ལ་ལོར་གི་500་རེད་ཡ་ད། ཀེ་ཀེ། ཨ་ལེ་300་ཟེར་ཟེར་300། བརྩོན་འགྲུས་ཟ་སོ་ད་ང་ཚོ་ནི་ཀང་ཀལ་ཆགས། Cheers! Happy New Year! ཇུས་འཐུང་ག་ལེ། ང་ཚོ་བེ་རི་བེ་རི་ལེས་ཞིམ་མདོག་འདུག་གས་བརྩོན་འགྲུས། བེ་རི་བེ་རི་ལེས་སོ། Happy New Year ཚང་མ་ལོ། བེ་རི་བེ་རི་ལེས་སོ། ད་ང་ཚོ་ཁ་ལག་ཟ་ཡ་ཚང་མ་ཟ་ཚར་ཡིན། ང་ཚོ་ནིའུ་ཡར་དེ་འདྲ་བཞིན་རྫོགས་སོ། དེ་རིང་ཉི་མ་འདི་ར་ཆུ་ཚོད་ག་ཚོད་ཡིན་ན་ད་9་པ་ཟིན་འགྲོ་འདུག་ཡ། མ་རེད་10་པ་ཟིན་འགྲོ་འདུག་ཡ། དེ་རིང་ཐེངས་མ་དང་པོ་ཨེ་འདྲས་ད་ཕྱིའུ་བསྡད་པ། ཨ་ནི་ཀ་ལིམ་པོང་ང་ཅི་ལམ་ཁ་ཚང་མ་སྟོང་པ་སྟོང་རྐྱང་རེད་ཤག་མི་གཅིག་མི་འདུག་ང་རང་ཚོ་ཁ་ལག་ཟ་མཁན་གཅིག་པོ་ཞིག་འགྲོ་དེ་ད་ལོག་འགྲོ་དུས། སྐྱིད་པོ་བྱུང་སོང་། ཁ་ལག་ཞིམ་པོ་ཞིམ་པོ་ཟ། མཉམ་དུ་འཛོམས་འཛོམས་ཤིག་རེད། ཨེ་འདྲ་ཞིག་རེད་དེ་རིང་ཉི་མ་དེ། བའི། མ་ཧོ་ཧན་ག་མ། ད་ད་མ་ཕུག་རོན་མང་ལ། ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་དགོན་པ་སྐོར་ར་རྒྱག་ལེ་ཡིན། ཞོགས་པ་སྔ་མོ་ནས། དེ་བསང་བཏང་ཤག་ཤག་མ་ཧོ་ནི་པེ་མེ་ཧོ། མ་ནི་པེ་མེ་ཧོ། མ་ནི་པེ་མེ་ཧོ། Good morning. ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་སྔ་པོ་རོ་གཉིད་སད་ཟེར་ར། ག་ལ་ན་དང་པོ་ཕྱི་དང་པོ་སྔ་པོ་ཉལ་ཡིན་པ་འོ་དེ་གི་ནི། དེ་རིང་འདི་ག་ཚེས་པ་15་བྱས་རིན་ཆེན་རིལ་བུ་གཅིག་ཟ་ཡིན་ར། ཨ་ནི་འདི་རྗེས་ལ་དགོན་པ་ལ་སླེབས་ཡིན། སྐྱིད་པོ་འགྲོ་དུས་ད་དགོན་པ་ལ་སྔ་པོ་སྔ་པོ་སླེབས་ར། ད་དེ་རིང་ཐེངས་མ་དང་པོ་སླེབས་ཡིན་པ་ཞོགས་པ་སྔ་པོ་སྔ་པོ་འདྲ། ད་འདི་ནང་ལོགས་མཇལ་ཚང་མ་མཇལ་ཚར་ཡིན། ད་འདི་བྱས་འདི་འདི་འདི་བཞིན་དུ་སྐྱོར། ཨ་ནི་ལོག་འགྲོ་ཡ་ཡིན། དེ་རིང་འདི་ག་ཚེས་པ་15་རེད། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ་དེ། དེ་ལ་ཡ་རེས་བྱེད་ས་རོ་འབྱོར། དགོན་པ་ཕར་དང་། དེ་ལ་རེས་བྱེད་ས་རོ་འབྱོར། འོ་དེ་ལ་ང་ཁ་སང་ཡང་ཞེ་འདོད་སྐྱོན་པ་དེ་རིང་ཡང་ཞེ་འདོད་སྐྱོན་ཡིན་པ། མི་གཅིག་མི་འདུག་མི་ཁ་ཤས་ཤིག་མ་ཞིག་མི་འདུག་ཡ། ཨོཾ་བཛྲ་པདྨ་སིདྡྷི་ཧཱུྃ། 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 འོ་དེ་གི་ཧེ་ཆེན་རེད་ཡ། དེ་རིང་ང་ནང་མ་འགྲོ་སྔོན་ལ་ཚལ་ཅིག་ལྟ་དགོས་བསམ་སོང་། ཚལ་ཡག་པོ་རག་གི་རེད་གཟའ་སྤེན་པ་ལ་ཡ། མི་ཚང་མ་དེ་འདྲ་སྟོན་དེ་ཤ་ལ། གནམ་གཤིས་གྲང་མོ་འདུག་གྲང་མོ་འདུག་དེ་ད་ལྟ་ཁོང་ཚོ་ཅ་ལག་སྟོན་དེ་ཤ། ཆུ་ཚོད་7་པ་ཡོད་ས་རེད་འདུག་ང་ཚལ་ཉོ་བ་མགྲོན་པ། དེ་ཚལ་ཞོགས་པ་སྔ་པོ་སྔ་པོ་སོས་པ་སོས་པ་ཡག་པོ་ཡོད་འདྲ་རེད། ང་བྲོ་ཀོ་ལི་གཅིག་ཉོས་ཡིན་པ། ཉོས་ཚར་ཡིན། ང་མི་གཅིག་ར་ཡ་ཚལ་མང་པོ་ཉོས་ར་འཕྲོ་བརླག་འགྲོ་འདུག་ཡ། འོ་དེ་ང་བྲོ་ཀོ་ལི་དང་འདི་ཉོས་ཡིན་པ་ག་ཇར་ལ་བུ་ཉོས་ཡིན། ད་ད་ལོག་འགྲོ་བསྡད་ཡོད། ཨ་ནི་ད་ལྟ་ཡ་ཆུ་ཚོད་8་པ་རེད་ཟེར། ད་ཆུ་ཚོད་9་ལ་ལེགས་ར། ད་ལྟ་ད་དུང་ཆུ་ཚོད་1་འདུག་ཡ། ང་ཞོགས་ཇ་ཟ་ཡིན་པ། ཨ་ནི་དེ་ལ་ཡ་ཞོགས་ཇ་ཟ་ས་ཅིག་ཡོད་ད་ར། ཡོད་འཚང་ཁ་ཚ་བོ་ཡོད་རེད་ལ། ནམ་རྒྱུན་ང་ཅེ་ར་ཡིན་འདུག་ག་ལ། ང་ཏིས་ཕྱི་པོ་འགྲོ་གོ་ར། ཆུ་ཚོད་9་པ་10་པ་དེ་མ་འགྲོ་གོ་ར། འདི་ཡ་ཆུ་ཚོད་6་པ་ནས་སྒོ་ཕྱེ་གོ་ལ་ཟེར། པུ་རི་དང་ཚལ་ཡ་འོ་འདྲ་འདུག་ཡ། དེ་རིང་ང་སྡོད་མི་འདུག་ལྟ་ག་འགྲོ་ད་ཏག་ཏག་འདུག་ཡ། པུ་རི་ཆུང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 ་འདྲ་ཡ། རྐང་གསུམ་ཟ་ཡིན། ཨ་ནི་ཇ་བཏུང་ཡིན། ཞིམ་པོ་བྱུང་སོང་ཡ། བི་རུ་རུ་རྒྱ་མི་ཡོད་མི་ཡོད་མང་པོ་འདུག་ཡ། ཨ་ནི་འོ་དེ་ཤ་ཞེན་པ། ཨ་ནི་དེ་རིང་ང་ཅི་ད་འདི་ནས་ག་རེ་བྱེད་འདུག་ངས་སྟོན་དགོས། ད་ང་ནེག་སི་ལས་ཀ་འགྲོ་ར། ཨ་ནི་དེ་ལས་ཀ་ལ་ད་ང་ཡི་བི་རུ་རྒྱག་གི་མ་ར། ངས་མཇལ་སྟོན་གི་སྟོན་གི་བྱེད་དགོས། ཀ་ལིམ་པོང་ལ་ཡ་གལ་སྲིད་ཁྱོད་ལམ་ཁ་ཤོར་ཀ་ནས་འགྲོ་ཡ་ཡིན་ན་ཡ་ཁུག་ཀྱོག་འགྲོ་ཡོད་ད། ལམ་ཁ་སྐྱེན་ཚ་མང་པོ་འདུག Good morning. आपका घर यहाँ है? ये है? अच्छा, यहाँ से कहाँ आएगा? ये, अच्छा, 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 अच्छा। ཨ་ཡོ། ཞོགས་པ་ལངས་ནས་སྐོར་ར་རྒྱག་ཤི་ད་ཝོག་འགྲོ་དེ། ད་གོམས་གཤིས་སྦྱར་དགོས་དེ་ཡ་ཁ་ལ་ན། དེ་རིང་འགྲོ་ར་སྐྱིད་པོ་བྱུང་སོང་ཡ། ཏིས་རླུང་ཡ་གྲང་མོ་གྲང་མོ་ཅིག་ཡ། རླུང་གཙང་མ་རག་རྒྱུ་འགྲོ་ཡ། གཟུགས་པོ་ལ་ཏིས་ཡག་ང་འགྲོ་ཡ། ད་ཉི་མ་རྟག་པར་ཡོང་གི་ཡོད་མེད་ད་ཧ་མ་སོང་ད། གང་ཐུབ་ཐུབ་ཀྱིས་འགྲོ་ཡ་གི་འབད་བརྩོན་བྱས་ཡིན། ཨ་ཡོ། ག་ལེ་ཧ་ས། ད་འདི་མ་ཎི་ལྷ་ཁང་རེད། དེ་ནས་ཕར་འགྲོ་ཡ་རང་ཚོ། སྨན་རྩིས་ཁང་འདི་རེད།